དཔེ་ཛ་དྲག་ཆེན་པོ་ཞིག་ཆགས་འགྲོ་གི་འདུག་གལ་སྲིད་མི་མང་པོ་ཆགས་དགོས་ན་ངས་ཡག་པོ་རུ་ཞིག་མཐོང་གི་འདུག་ངས་ཅ་རང་ངེད་ཀྱི་Flipkart་ནས་ཅ་ལག་ཞིག་མངགས་ཡིན། ངས་མནན་མེད་Blue Dart་ནང་ཐོན་སོང་། ད་ངས་དངོས་གནས་འགྲོ་ཞིག་རེད་བསམ་ནས་འདི་མནན་དུས་ཙམ་པ་ལ་སོ་སོ་ATM card་གི་ཌི་ཊེལ་བླུག་དགོས་འདུག་ཨོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ངང་ཡིན་ལབ་ན། ད་ལྟ་ཉེ་ཆར་རང་ངའི་རོགས་པ་ལབ་དགོས་རེད། ད་ངའི་subscriber་ལབ་དགོས་རེད་བ། ཁོ་རང་ལ་འདུག་ག་ལེ་རེད། སི་ཀེམ་ཆགས་འགྲོ་བྱེད་ཤེས་རེད་བ། ཨ་ནི་ཁོ་རང་གིས་འདུག་ཅིག་ང་རང་གི་ག་ལེ་རེད། ཁ་པར་ཨང་གྲངས་འདུག་ཅིག་ཁོ་རང་གིས་རྩད་གཅོད་བྱས། ཨ་ནི་ཐབས་ཤེས་བྱས་བྱས་ཨ་ནི་ཁོ་རང་ལ་ཐོབ་ཤག་ཨ་ནི་ཐོབ་པ་མ་ཟད་ཨ་ནི་ཁོ་རང་གིས་འདུག་ང་ལ་ཁ་ལ་མེ་སེ་ཇི་བཞག་འདུག་ར། ཨ་ནི་ང་ཚང་མ་མཉམ་དུ་ཉན་ཡིན། ཨ་ནི་ཚང་མ་ཡག་པོ་བྱས་གསན་རོགས་བྱེད་འདུག་ར། ཨོ་ཞོགས་པ་བདེ་ལེགས་བུ་ཡ་རབས་ལགས། ད་བུ་ཡ་རབས་ཁ་ཅིག་ནམ་བར་འདི་ཁ་ཅིག་ང་ཡང་མ་ཐབས་ཤེས་བྱས་ནས་ང་རོགས་པ་ཅིག་བརྒྱུད་ནས་རག་སོང་ར། ང་འདི་ཅིག་ལབ་དགོས་བསམ་སོང་། ད་འདི་གནས་ཚུལ་འདི་དཔེ་ཛ་དྲག་ཆེན་པོ་ཞིག་ཆགས་འགྲོ་གི་འདུག་གལ་སྲིད་མི་མང་པོ་ཆགས་དགོས་ན་ངས་ཡག་པོ་རུ་ཞིག་མཐོང་གི་འདུག་ཉེ་ཆར་རང་ངེད་ཀྱི་Flipkart་ནས་ཅ་ལག་ཞིག་མངགས་ཡིན། ཅ་ལག་མངགས་ཚར་ནས་ཉི་མ་གཅིག་བརྒྱུད་ནས་ང་ལ་མེ་སེ་ཇི་སླེབས། Unknown number་ནས་Kindly update your delivery location། ད་དེ་དུས་ང་ཚོ་ཧ་མ་གོ་ནས་ད་ངེད་ཀྱི་delivery location་དེ་ག་རེ། དེ་ལ་ལིང་གཅིག་འདུག Blue XOD Blue Dart་ཁ་ཅིག་མར་འདུག་ད་རྫུན་མ་རེད་ཤག་དེ་ཡོ། ངས་མནན་མེད་Blue Dart་ནང་ཐོན་སོང་། ད་ངས་དངོས་གནས་འགྲོ་ཞིག་རེད་བསམ་ནས་དེ་མནན་དུས་ཙམ་པ་ལ། སོ་སོ་ATM card་གི་ཌི་ཊེལ་བླུག་དགོས་འདུག་ཌི་ཊེལ་བླུག་ན་ད་པེ་ཤ་བཏང་ཡིན་ར། ཨ་ནི་ག་དུས་ནས་delivery location update་སླེབས་དུས་ཙམ་པ་ལ། ད་དོ་སྣང་འདི་བྱེད་རོགས་བྱེད། ག་རེ། Unknown number་མིན་པ་ཀམ་པ་ནི་ཁོ་རང་གི་མེ་སེ་ཇི་སླེབས་འདུག་འོ་དེ་ལ་དོ་སྣང་བྱེད་ལབ་དགོས་བསམ་ས། ཨེ་འདི་བྱས་ནས་མི་མང་པོ་ཞིག་ད་ང་གཅིག་པོ་མ་རེད། ངས་ཡང་ངོ་ཤེས་པ་འགྲོ་ད་ཨ་ནི་ཁ་ཤས་མི་གསུམ་བཞི་པེ་ཤ་ཨ་ནི་མང་པོ་འཕྲོག་ཤག་ཕ་རོཌ་གི་ཡོ། ཨ་ནི་འོ་དེ་ད་ཡང་ཁྱོད་རང་བརྒྱུད་ནས་ད་YouTube་བཟོས་ཐུབ་ན་ཡང་ང་ཚོ་བོད་པ་མང་པོ་ཞིག་ཉིན་ཅིག་ཕན་ཐོགས་ར། ཁ་ཤས་ཧ་མ་གོ་ན་ཉིན་ཅིག་བྲེལ་བ་འཚུབ་པའི་སྐབས་ལ་ཁོང་ཚོ་གིས་ད་ཨེ་ཌི་རེ་སི་བླུག་ཡ་ཚབ་པེ་ཤ་པུ་ར་འཐེན་བྱས་ན་ཡག་པོ་མི་འདུག་འོ་ཅི་ད་ཁྱོད་རང་ངོས་ནས་ད་གོ་ཅི་དེ་གནས་ཚུལ་དེ་ག་ལ་བར་ད་སི་པི་རེཌ་བྱེད་རོགས་བྱེད་ད་ར། ཡ་ཡ་བུ་ཡ་རབས། Thank you། ལགས་སེ། ཁྱེད་ཚོ་གོ་ཡོད་ཀྱི་རེད་ར། ཨ་ནི་ཁོ་རང་གིས་འདུག་ཅིག་པར་དཔེ་བཏང་ཤག་ར། དཔང་རྟགས་ཚང་མ། ཨ་ནི་ག་འདྲས་ག་འདྲས་མེ་སེ་ཇི་ག་འདྲས་ག་འདྲས་འབྱོར་ཡོད་མེད་ཆ་ཚང་ཁོ་རང་གིས་འདུག་བཏང་ཤག་ར། ངེད་ཀྱིས་འདུག་སི་ཀི་རིན་ལ་བཞག་ར། དང་པོ་དེ་ཁོ་རང་ལ་འདི་བྲིས་ཤག་མེ་སེ་ཇི་གཅིག་སླེབས་ཤག Kindly update your delivery location within 12 hours and otherwise we will proceed to return the product. ད་པྲོ་ཌག་ལ་དེ་པྲོ་ཌག་དེ་ཡ། ད་འདི་གི་མེ་སེ་ཇི་ཁོ་རང་ལྟ་དུས་ཡ་ང་ཚོ་ད་ཅ་ལག་ང་ཨོན་ལའིན་ད་ཚང་མ་དགའ་བོ་ཡོད་རེད་བ། ང་ཡང་ད་ཅིག་སེམས་པ་ཅིག་ཆགས་ས་རེད་ཡ། ད་འདི་ལིང་ལ་རང་བཞིན་གྱིས་ཀི་ལིག་བྱེད་དགོས་ཁེལ་ས་རེད་ཡ། ད་འོན་ཏེ་ད། འོན་ཏེ་ཁོང་ཚོ་གིས་ད་འདི་ཇུས་རེད་དོ། སི་ཀེ་མར་གྱི་ཇུས་འདི་བཏིང་གི་འདུག་ག་ཅི་ལབ་ན། ཨོན་ལའིན་ཅ་ལག་ལ་ང་ངས་ད་ཚང་མ་ཚང་མ་ཚག་ཚིག་གི་འགྲོ་རེད། ད་སུ་ཡིན་ནའི་དྲང་པོ་བཤད་པ་རེད་བ། ག་རེ་བྱས་ལབ་ན་ད། ཅ་ལག་ལ་རྦད་ཁོ་ར་ཨེ་ཊེ་ཆ་ཆེ་རེད་བ། ཨེ་ཊེ་ཆ་ཆེ་ལབ་རེད། འདི་ལ་རྔམ་སྣང་ཅིག་ཡོད། སྤུ་གུ་ཆུང་ཆུང་འགྲོ་ཚང་མ་ལ་འདུག་དཔེར་ན་ཆ་བཞག་ན་ངེད་ཀྱི་ད་ཨོན་ལའིན་ཡོད། ངས་ག་རེ་ང་ལབ་ན། གློག་གི་རིགས་འགྲོ་ང་རེད་ད། ཨ་ནི་ང་རང་ང་ལ་འདི་འགྲོ་སླེབས་ན་ང་རང་བཞིན་གྱི་འདི་ད་ཁ་ལོར་ད། གལ་སྲིད་འདི་ཅ་ལག་འདི་དུས་ཐོག་ལ་ཁྱོད་རང་གི་ཨོ་འདི་ལིང་ལ་ཡོད། ལིང་ལ་ཁྱོད་ཀི་ལིག་མ་བྱས་ན་དུས་ཐོག་ལ་ཀི་ལིག་མ་བྱས་ན་ཅ་ལག་རང་འཇགས་འགྲོ་གི་རེད་ལབ་ན། ལོག་འགྲོ་གི་རེད་ལབ་ན་ཨ་ནི་ཅིག་ཅིག་གོ་ལ་ང་ཚོ་རང་བཞིན་གྱི་ཅིག་ཆགས་ཀྱི་འདུག་ཡ། ཅ་ལག་དམིགས་བསལ་གྱི་ཅ་ལག་འགྲོ་ང་ན་ཨེ་འདྲ་ཆགས་ཀྱི་འདུག་འོན་ཏེ་ཁོ་རང་ལ་ཨེ་འདྲ་བྱུང་འདུག་ཨ་ནི་རང་བཞིན་གྱི་ཀི་ལིག་ལྟར་རོ། ཀི་ལིག་ལྟར་ནས་ཨ་ནི་ག་རེ་སླེབས་ཤག་ལབ་ན་ཡོ། ཨ་ནི་འགྲོ་སླེབས་ཤག་ད་འདི་ནང་ལོགས་ལ་your package number་ད་ཆ་ཚང་ཏག་ཏག་འགྲོ་སྤྲད་ཤག་རོ། ནམ་བར་དཔེ་ཏག་ཏག་འགྲོ་སྤྲད་ཨེ་འདྲ་བྱས་བྱས་ཨ་ནི་འདི་ལ་ཁྱོད་རང་སྔོན་མ་མངགས་རྒྱུ་འདི་འདི་ག་འདི་ཁྱོད་རང་དུས་ཐོག་ཏུ་འབྱོར་རེ་ཆེད་དུ་ཨ་ནི་ཁྱོད་རང་གི་ATM ཡོ། ཨ་ནི་ང་ཚོ་དངུལ་ཁང་ང་ཚོའི་ཀཱ་ཌི་ཡོད་རོ། འོན་ཏེ་དར། འོན་ཏེ་དར་ལ་འདི་ལྟ་འདི་གི་ཨང་གྲངས་འདི་ཚོ་ཚང་མ་བཀོད། ཨ་ནི་གཞི་ནས་ཁྱོད་རང་གི་ཅ་ལག་དེ་སླེབས་ཀྱི་རེད་ལབ་འགྲོ་ཡོ། ཨ་ནི་ཨེ་འདྲ་འགྲོ་ཡོ། ཨེ་འདྲ་ཨེ་འདྲ་བྱས་བྱས་རོ། ཨ་ནི་བཅོམ་མཁན་གྱི་ད་ཁ་ལོར་ད་ཇུས་འདི་འདྲ་ངན་པ་བཏིང་གོ་རེད་ལབ་རོ། ཨ་ནི་ད་ལྟ་ཁ་རང་ང་རང་ལ་ད་ཚོགས་ཞུགས་པ་གཅིག་གིས་འདུག་ཅིག་ཁ་ལོར་ད་འབྲེལ་བ་གནང་སོང་ཟུར་ལ་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ད། ཨ་ནི་ད་འདི་གི་བརྒྱུད་ནས་ག་རེ་ལབ་འདོད་བྱུང་ཟེར་ན། སུ་ཡིན་ནའི་ད་ཁ་ལོར་ད་སི་ཀེ་མར་ལབ་སོ། སི་ཀེ་མར་ལབ་དུས་དཔེ་གྲུང་པོ་རེད་བ། ཨ་ནི་ཁོང་ཚོ་གིས་ད་རླུང་རྟ་ཆག་བསྡད་ཀྱི་ཡོད། ང་འགྲོ་ཡིན་ན་ད་ང་ངེད་ཀྱི་ལབ་སོ། ང་ཡི་མགོ་སྐོར་ཐེབས་སྲིད་པ་རེད་ད་འདི་ལ་ཡོད། ད་དེ་གལ་སྲིད་ཁོ་ཡིས་དེ་འདྲ་མ་ལབ་པ་རེད་བྱས་ན་ང་ཚོ་མ་འོངས་པ་འདི་འདྲ་བྱེད་སྲིད་པ་རེད། འོང་འདིར་ད་ཁོ་གིས་སྙིང་རྗེ་ང་ལ་ལབ་དགོས་རྒྱུ་མཚན་ག་རེ་ལབ་ན་ཁྱོད་རང་ཚོ་ལ་མ་ཡོང་བའི་ཆེད་དུ་རེད་བ། ཁོ་རང་གིས་སྙིང་རྗེ་ད་ཐུགས་སྣང་བཞེས་ཕྱིར་རེད་བ། ངས་ཅིག་ཁ་ལོ་ད་བརྒྱུད་ལམ་གྱི་བརྒྱུད་ནས་ད་མི་མང་པོ་ཅིག་གིས་གཟིགས་ཀ་བྱས་ན་ཨ་ནི་ཁོང་ཚོ་ཁ་ལོ་ཀླད་པ་རྙེད་ཀྱི་རེད་བ། སྤྱང་གྲུང་རྙེད། མང་པོ་ཅིག་སྤྱང་པོ་ཡོད་རེད། ད་རྒྱུན་དུ་སྤྱང་པོ་རེད། ནས་དེ་འདྲའི་རིགས་ལ་ཡང་ཅ་ལག་མངགས་དུས་ཙམ་པ་ལ་ཡང་ང་ཚོ་འདི་སྤྱང་གྲུང་དེ་བརླག་འགྲོ་གི་འདུག་ཨེ་འདྲས་འདུག་ད་གལ་སྲིད་ཁྱོད་རང་གི་ATM card number དེ་ཏག་ཏག་ཏག་མ་བླུགས་ན་ཨ་ནི་ཅ་ལག་ལོག་འགྲོ་ལབ་ན་ང་ཚོ་རང་བཞིན་གྱིས་ཅིག་སེམས་པ་ནང་ཞེད་སྣང་འདྲ་བོ་ཞིག་སླེབས་ཀྱི་འདུག་རང་བཞིན་གྱིས་སླེབས་ཀྱི་འདུག་ག་ཅི་ལབ་ན་ཅ་ལག་དེ་གལ་ཆེན་པོ་ཅིག་དུས་ཐོག་ལ་ང་ཚོ་དགོས་ཡོད་དུས་ཨེ་འདྲ་ཅིག་ར། ཨ་ནི་ཁོང་ཚོ་གི་ཁ་ལོར་ད་ཨེ་འདྲ་དུས་ཚོད་ཨེ་འདྲ་འདྲ་ཅིག་གོ་སྐབས་འདྲ་ཅིག་འཚོལ་བྱེད་ར། མི་ལ་མགོ་སྐོར་མང་པོ་བཏང་རྒྱུ་གི་ད་སྐད་ཆ་འདུག་ཁོ་རང་འགྲོ་ལབ་ན་ཁོ་རང་རོགས་པ་ལ་ཨེ་འདྲ་མང་པོ་བྱུང་ཤག་ལབ་ན་ཁོ་རང་ལབ་ཀྱི་འདུག་བ། འོ་དེ་ཨ་ནི་ཚང་མ་དེ་གཟབ་གཟབ་བསྡད་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་གཙོ་བོ་དེ་ད་སློབ་སྦྱོང་ཏོག་ཙམ་ཡོད་ལ་མེད་ལ་དེ་ཚོ་དཔེ་ཉེན་ཁ་ཆེ་བོ་རེད། ད་ཏོག་ཙམ་མགོ་ཚོས་ལ་མ་ཚོས་ལ་དེ་ཚོ་ར། ལམ་སང་འདི་ཡི་གེ་འདི་དཔེ་སིམ་པལ་ག་བྲིས་ཡོད་དུས་ང་ཚོ་རང་བཞིན་གྱིས་ཨོ་ཁོ་ཨེ་འདྲ་ལབ་ཤག་ལབ་ཀི་ལིག་ག་རང་བཞིན་གྱིས་གླེང་གི་ར་མནན་གྱི་ར། མནན་བྱས་ཨ་ནི་ཀར་ནམ་བར་དེ་ཚང་མ་བྲི་ག་བྱེད་ཀྱི་ར། འོ་དེ་ཨ་ནི་པེ་ཤ་ཕོན་ཆེན་པོ་འདི་འདྲས་བཅོམ་རྒྱུ་གི་སྐད་ཆ་མང་པོ་འདུག་ར། གཙོ་བོ་དེ་གཟབ་གཟབ་གནང་རོགས་བྱེད་ར། ཨ་ནི་ད་རིང་ཁྱོད་རང་ཚོ་ངེད་ཀྱིས་ད་ནམ་རྒྱུན་ཏོག་ཙམ་གི་ལུག་བསྡད་ཀྱི་རུ་འདྲ་མཐོང་གི་ཡོད་ཀྱི་རེད་ཨ། ནམ་རྒྱུན་ལུག་བསྡད་པའི་རྒྱུ་མཚན་དེ་ག་རེ་འགྲོ་ཡིན་ལབ་ན་ངས་ས་སྟེང་གི་བརྙན་ཐུང་གཅིག་རང་བླུགས་ཚར་ཟིན་རོ། བརྙན་ཐུང་ག་རེ་ག་བླུགས་ཡིན་ལབ་ན་ང་ཚོ་ཞིམ་ཕྲུག་ཅིག་གསོས་ཡོད་མ་རེད་ད། ང་ཚོ་དེ་ཕྱིའི་ཁང་བདག་ཡོད། ཁང་བདག་ཁོ་རང་གི་སྙིང་རྗེ་ཞིམ་ཕྲུག་ནད་པ་ཅིག་ཁྱེར་སླེབས་སོང་ར། ཞིམ་ཕྲུག་པར་ཤན་ཀེཊ་ལབ་ར། སྤུ་སོབ་སོབ་སྙིང་རྗེ་མོ་ཞིག་འདུག་ར། ཨ་ནི་ཁོ་རང་གིས་ང་ཚོ་ཉར་རྩིས་རྒྱབ་དང་པོ་ཉར་རྩིས་བྱེད་མེད་ར། ག་རེ་ཟ་ཁོ་གིས་འདི་ལ་སྙིང་རྗེ་ཞི་མི་འདི་ན་བསྡད་ཤག་ཁྱོད་རང་ཚོ་སྔོན་མ་སྨན་ག་རེ་བཏང་ཡིན་ལ་ང་ལ་སྐད་ཆ་དྲི་ཡ་སླེབས་སོང་ར། ཨ་ནི་ངས་ལབ་ངས་རིན་ཆེན་རིལ་བུ་སྤྲད་དགོས་ལབ་ར། ཁྱོད་ད་Tibetan medicine སྤྲད་དགོས་ལབ་ར། འདི་སྤྲད་ད་ལས་དྲག་གི་རེད་ལབ་ར། ཨ་ནི་སྙིང་རྗེ། ཁོ་གིས་ངའི་རྗེས་ལ་ག་རེ་དྲན་སོང་ལབ་ན། བཟའ་ཟླ་ང་གཉིས་ག་རེ་གྲོས་བྱུང་ལབ་ན། ཨོ་ཁོ་ལ་སྤྲད་ན་སྙིང་རྗེ་ཁོས་སྨན་བཅོས་ཏག་ཏག་བྱེད་ཐུབ་ཀྱི་མ་རེད། སྨན་ཏག་ཏག་ཁ་ལོར་དུས་ཐོག་ལ་ག་འདྲས་སྤྲད་ཀྱི་ཡོད་མེད་ཁོ་ཚོ་ཧ་གོ་ཤེས་ཀྱི་མ་རེད་སྙིང་རྗེ། རྒྱ་གར་ཞེ་དྲག་ཧ་གོ་མ་རེད་བ། རྒྱ་གར་ལ་ནི་ད་པཎྜི་ཏ་རེད་བ་སྙིང་རྗེ། ཨ་ནི་ཁོ་རང་མི་དཔེ་བཟང་པོ་ཡོད་རེད་ད། འོ་དེ་ང་ཚོ་འགྲམ་ཁྱེར་སླེབས་སོང་། ཨ་ནི་ཁོ་རང་གིས་ང་ཚོ་གི་གསོས་ན་སྨན་བཅོས་བྱེད་ན་དྲན་ཡོད་རྒྱུ་ར་སྙིང་རྗེ། འོ་དེ་ད་ང་འགྲམ་རྐང་ཚོ་ཁྱེར་སླེབས་སོང་ར། ཨ་ནི་ངེད་ཀྱིས་एक काम करो ལབ་ར། ང་ཚོ་ཉར་དགོས་ལབ་ནས་ཨ་ནི་ཉར་རེད་ར། ཉར་བྱས་ད་རེས་ན་ར་ད་ཨ་ནི་སྨན་སྤྲད། འོ་མ་སྤྲད་འདི་བྱས་བྱས་ཏོག་ཙམ་ཅིག་གསོ་གི་རེད་དྲན་སོང་ར་སྙིང་རྗེ། ཞི་མི་ད་འདི་གཟུགས་པོ་ད་དཔེ་སྐྱོ་བོ་རེད་ཤག་དཔེ་སྐྱོ་བོ་རེད་ཤག་ཨ་ནི་ཁ་ཆུར་ད་སྙིང་རྗེ་ཁོ་རང་དབུགས་ཐ་མ་དེ་བཏང་སོང་ར། ཨ་ནི་འདུག་སེ་རོང་དུ་ཕྱིན་སོང་། ཨ་ནི་ཚང་མ་ལ་སྨོན་ལམ་རྒྱག་རོགས་བྱེད། ད་ངའི་བརྙན་ཐུང་གཟིགས་མཁན་ར་སྨོན་ལམ་རྒྱག་རོགས་བྱེད། ང་རང་འགྲོ་ནས་ད་ཏོག་ཙམ་ཅིག་བློ་ཕམ་སྐྱེས་སོང་ར། ཨ་ནི་ད་ག་ནང་བཞིན་སྙིང་རྗེ་ངའི་བརྙན་ཐུང་གཟིགས་བྱེད་ར། ང་ལ་ཚོགས་ཞུགས་པ་གཅིག་གིས་མོ་རང་སྙིང་རྗེ་མཐོ་སློབ་སློབ་སྦྱོང་བྱེད་མཁན་འདྲ་རེད་ཤག་སྙིང་རྗེ་ཁོ་མོ་རང་གིས་ང་འབྲེལ་བ་བྱས། ཨ་ནི་ཅོ་ཅོ་ངའི་ཉར་མཁན་ཡིན་ཨེ་འདྲ་ལབ་ནས་ཡོད་སྙིང་རྗེ། ང་སེམས་པ་དཔེ་དགའ་སོང་ཨ། མོ་རང་སེམས་པ་དགའ་བསྡད་ཤག་སྙིང་རྗེ། ད་ལྟ་བར་དུ་ང་ཚོ་ཁོ་རང་ཚོ་ད་ཞིམ་ཕྲུག་རུ་ཅིག་གསོད་དགོས་ཨེ་འདྲ་དྲན་བསྡད་ཡོད་ལབ་སོང་། ཟླ་བ་6་སྔོན་ལ། ཨ་ནི་ཅེ་ད་ཁ་ལོར་ད་འཆར་གཞི་བཏིང་བ་ནང་བཞིན་བྱུང་མ་སོང་ལབ་སོང་ཨ། ཏག་ཏག་ཅོ་ཅོ་ཁྱོད་རང་གི་བརྙན་ཐུང་མཐོང་དུས་རོ། ཨ་ནི་དངོས་གནས་ཁོ་རང་གོ་སྐབས་བཟང་པོ་འདི་འདྲ་ཐོབ་དུས་ནི་ང་རང་དགའ་བོ་བྱུང་སོང་ལབ་རེད་འདྲ། ཨ་ནི་ཅོ་ཅོ་ང་ཉར་གྱིན་ཡིན་ལབ་ས། ཅོ་ཅོ་ང་ལ་ལན་རྒྱག་ད་ལ་ཨ་ནི་ངས་འགྲིག་གི་རེད་ལབ་རོ། ཨ་ནི་ཡིན་ཅེ་ང་ཚོ་སྐད་ཆ་འདུག་བྱུང་ཚར་རོ། ཏག་ཏག་ཁོ་རང་སྐར་མ་ག་ཚོད་10 15་རྗེས་ལ་ཨ་ནི་དབུགས་ཐ་མ་དེ་བཏང་སོང་། ཞིམ་ཕྲུག་ཆུང་ཆུང་སྙིང་རྗེ་མོ་ཤ་ཚ་མོ་དེ་ཨ་མ་ནི་པད་མའི་ཧོང་། ཨ་ནི་ང་རང་འདུག་ཅིག་གར་སམ། ཡ་མུ་ན་ཕྱོགས་ལ་འགྲོ་ཡི་རོ། ཡ་མུ་ན་ཕྱོགས་ལ་འགྲོ། ཨ་ནི་ཇ་ག་པོ་བྱས་སྙིང་རྗེ་རོགས་པ་དཔེ་ཡག་པོ་བྱས་སོང་། ས་འོག་ལ་འདི་གར་ས་ང་ཚོ་གི་ག་ལེ་རེད། ས་འོག་ལ་སྦས་ཡིན་རོ། རོ་ཕུང་པོ་ས་འོག་ལ་སྦས་ཡིན། ཨ་ནི་ད་ག་ནང་བཞིན་ཆག་གནས་གསུམ་རོ། ཞི་མི་གི་ཨ་མཆོག་རོ། ཨ་མཆོག་གཡས་པ་ཕྱོགས་ལ་གཉིས་ཀྱི་ཆག་གནས་གསུམ་བླུགས་ཡིན་རོ། ཨ་ནི་ཕུ་རུ་སི་ཀའི་སྨོན་ལམ་རྒྱབ་ཕྱིན་ང་རང་ངོ་འགྲོ་ད་གང་ཐུབ་ཐུབ་ཕྱིན་རོ། ཨ་ནི་བློ་ཕམ་ཞེ་པོ་སྐྱེས་སོང་ནས་འོ་ར་རོ། ཨེ་འདྲ་འགྲོ་རེད་ད་བརྙན་ཐུང་ཡོད། ད་ཨེ་འདྲའི་ག་བ་ད་ཁ་ལོར་ད་བརྗོད་བྱ་ནི་རྦད་ཁོ་འཕྲོད་འགྲོ་གི་འདུག་ར། གཙོ་བོ་དེ་ད་ཨོ་འདྲ་འགྲོ་སི་ཀེ་མར་ཨེ་འདྲ་སླེབས་ཀྱི་འདུག་ལབ་རོ། སི་ཀེ་མར་དེ་འདྲ་སླེབས་ཀྱི་འདུག་ཁྱོད་རང་ཚོ་གཙོ་བོ་དེ་གཟབ་གཟབ་གནང་རོགས་གྱིས། ཨ་ནི་གར་ས་རོ་གཟབ་གཟབ་གནང་རོགས་གྱིས་རོ། ཨ་ནི་གཙོ་བོ་དེ་བོད་རིགས་སྤུན་ཟླ་ཚང་མ་འཆམ་མཐུན་གྱིས། ཨ་ནི་རྡོག་རྩ་གཅིག་སྒྲིལ་གྱིས་རོ། ཨ་ནི་ཁྱེད་རང་ཚང་མ་རོ་ང་ཚོ་ཉི་མ་གཅིག་རང་བཙན་ཐོབ་ཀྱི་རེད་ད། ཨ་ནི་སེམས་ཤུགས་མ་ཆག་ལབ་རོ། བརྙན་ཐུང་ད་ག་ཙམ་ཡིན། བོད་རྒྱལ་ལོ། ཁོང་གཉིས་རོགས་པ་བྱེད་ས་དེ། ཚོ་རོགས་པ་ཡག་པོ་བྱེད་ས། ཨོཾ་མ་ཎི་པདྨེ། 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 ཨོཾ་མ་ཎི་པདྨེ།